ཤར་ཁུལ་དུ་ཨི་ཟི་རལ་དང་ཧ་མ་སི་བར་ལ་དམག་འཁྲུག་འབྱུང་བཞིན་པའི་སྐབས་སུ། ཉེ་ཆར་ཡང་ཨི་ཟི་རལ་དང་ལེ་པ་ནན་ནང་གི་ཧེ་ཛི་བོ་ལ་གཉིས་ཀྱི་བར་ལ་ཟིང་འཁྲུག་ལངས་བཞིན་པ་རེད། གནས་ཚུལ་དེའི་སྐོར་ལ་ད་ལྟ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཁང་ནང་ཡོད་པའི་གསར་འགོད་པ་ནོར་བུ་བསམ་འཕེལ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ནོར་བུ་བསམ་འཕེལ་ལགས། ད་ལྟ་དཀྱིལ་ཤར་ཁུལ་གྱི་གནས་སྟངས་དེ་གསར་ཤོས་དེ་ག་འདྲ་འདྲ་ཆགས་འདུག། ལགས་རེད། ད་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཡང་གནས་ཚུལ་གསར་ཤོས་འདི། ད་ལྟ་ཧ་མ་སི་དང་ཨི་ཟི་རལ་བར་ལ་ཡང་འཐབ་འཁྲུག་བྱུང་བཞིན་པའི་སྐབས་འདི་ལ་ཡང་ད་རེས་གཟའ་འཁོར་གཅིག་ལྷག་ཙམ་གྱི་དུས་རིང་འདི་ལ་ཡང་རྒྱལ་སྤྱིའི་ཡུལ་ཁག་ཚང་མས་དོ་སྣང་བྱེད་དགོས་ཡ་འདི་ཨ་ནི་ཧེ་ཟི་བོ་ལ་དང་ཨི་ཟི་རལ་བར་ལ་ཡང་འཐབ་འཁྲུག་བྱེད་བཞིན་པ་གནས་ཚུལ་འདི་གིས་ཨ་ནི་མངའ་ཁུལ་འདིའི་ནང་ལ་ཡང་འཐབ་འཁྲུག་འདི་རྒྱ་སྐྱེད་འགྲོ་སྲིད་པའི་ཐོག་ལ་ཡང་ད་མངའ་ཁུལ་གྱི་རྒྱལ་ཁབ་ཚོ་གཅིག་པོ་མ་རེད། རྒྱལ་སྤྱིའི་ཡུལ་ཁག་ཚང་མས་འདི་ལ་ཡང་དོ་སྣང་ཆེན་པོ་དང་བློ་འཚབ་ཆེན་པོ་བྱེད་བཞིན་པའི་གནས་ཚུལ་ཅིག་ཆགས་ཤག། འདིའི་སྐོར་འདི་གཟའ་འཁོར་སྔོན་མའི་ནང་བྱུང་བ་འདི་གཟིགས་རོགས་གནང་། ཨི་སི་རལ་གྱི་དྲག་པོའི་མི་སྣ་ཚོས་རེས་གཟའ་ཉི་མའི་ཉིན་མོ་གོ་ལན་རི་རྒྱུད་ས་ཁུལ་འདིའི་ནང་ལ་གཏོར་རྒོལ་བྱས་པ་དེ་ནི་ཧེ་ཟི་བོ་ལ་དྲག་འཐབ་པའི་དྲག་ཆས་ཀྱི་གོ་མཛོད་དང་རྟེན་གཞི་ཁག་གི་ཐོག་ལ་དམིགས་འབེན་བྱས་པ་ཞིག་རེད་ཅེས་བརྗོད་ཀྱི་ཡོད་པ་རེད། ལེ་པི་ནན་གྱི་གཞུང་གཉེར་གསར་ཁང་ཁག་གི་གནས་ཚུལ་སྤེལ་དོན་དུ། རེས་གཟའ་ཉི་མའི་གཏོར་རྒོལ་དེ་ཡིས་མཁར་དངོས་གཏོར་བཤིག་ཚབས་ཆེ་དང་མིར་རྨས་སྐྱོན་ཡང་བྱུང་ཡོད་པ་རེད། འོན་ཀྱང་རེས་གཟའ་སྤེན་པའི་ཉིན་མོ་ལེ་པ་ནན་གྱི་ཕྱོགས་ནས་གཏོར་རྒོལ་དེའི་ནང་ལ་ཕལ་ཆེ་བ་ན་གཞོན་ཐེ་བའི་མི་གྲངས་12་སྲོག་སྐྱོན་བྱུང་ཡོད་པ་དང་། གནས་ཚུལ་འདིའི་རྗེས་སུ་ཨི་སི་རལ་གྱི་དབང་འཛིན་འོག་ཡོད་པའི་གོ་ལན་རི་རྒྱུད་ས་གནས་འདིའི་ནང་ལ་ཌུ་རུས་ཨ་རབ་མི་རིགས་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། ད་རེས་དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ཆེད་དུ་ཕུང་མཆོད་བྱེད་སྒོ་ཁག་གི་ནང་ལ་མཉམ་ཞུགས་བྱས་ཡོད་པ་རེད། ཨི་སི་རལ་གྱིས་རེས་གཟའ་སྤེན་པའི་ཉིན་མོ་གཏོར་རྒོལ་དེ་ནི་ཨི་རན་གྱིས་རྒྱབ་སྐྱོར་བྱེད་པའི་ཧེ་ཟི་བོ་ལ་དྲག་འཐབ་པའི་སྒྲིག་འཛུགས་དེ་ཡིས་བྱས་ཡོད་པའི་སྐྱོན་འཛུགས་བྱས་ཡོད་ཀྱང་། ཧེ་ཟི་བོ་ལ་ཡིས་ད་རེས་ངོས་ལེན་བྱེད་ཀྱི་མེད་པ་རེད། དེའི་བར་ན་ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་དེ་མིན་གཞུང་འབྲེལ་མི་སྣ་གཞན་ཁག་གིས་ཉེ་ཆར་གཏོར་རྒོལ་གྱི་གནས་ཚུལ་དེ་བྱུང་བའི་ས་གནས་མ་ཇལ་ཤམ་སུ་གཟིགས་སྐོར་དུ་ཕེབས་ནས། དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ནང་མི་རྗེས་ཤུལ་ཚོ་ལ་ཐུག་འཕྲད་དང་སེམས་གསོ་གནང་སྟེ། གཏོར་རྒོལ་དེ་ནི་ཧེ་ཟི་བོ་ལ་གིས་བྱས་ཡོད་པའི་སྐྱོན་འཛུགས་བསྐྱར་དུ་གནང་ཡོད་པ་རེད། ומדינת ישראל לא תעבור ולא יכולה ཨི་སི་རལ་གྱིས་གནས་ཚུལ་འདི་སྣང་མེད་འཇོག་ཐབས་མེད། ང་ཚོས་འཕྲལ་དུ་བརྡ་ལན་བྱ་རྒྱུ་ཡིན། ད་རེས་གོ་ལན་རི་རྒྱུད་ས་ཁུལ་འདིའི་ནང་ལ་གཏོར་རྒོལ་གྱི་གནས་ཚུལ་འདིའི་རྐྱེན་གྱིས་མངའ་ཁུལ་འདིའི་ནང་ལ་ཨི་སི་རལ་དང་ཧེ་ཟི་བོ་ལའི་དབར་ལ་འཐབ་འཁྲུག་དེ་རྒྱ་ཆེར་འགྲོ་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། སྔ་ལོའི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཧ་མ་སི་གིས་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་དེ་བྱས་པའི་མཇུག་འབྲས་སུ། གྷ་ཛའི་ནང་ལ་ད་ལྟའི་དམག་འཁྲུག་དེ་འགོ་འཛུགས་བྱས་པ་ནས་བཟུང་། ཨི་སི་རལ་དང་ཧེ་ཟི་བོ་ལ་ཡིས་ཨི་སི་རལ་དང་ཧ་མ་སི་གི་དབར་ལ་ས་མཚམས་ཁུལ་དུ་ཕན་ཚུན་གཏོར་རྒོལ་གྱི་གནས་ཚུལ་དེ་དག་མུ་མཐུད་བྱུང་ཡོད་པ་རེད། གོ་ལན་རི་རྒྱུད་ས་གནས་འདི་ནི་དེ་སྔ་1967་གྱི་ལོ་ལ་ཨི་སི་རལ་དང་ཨ་རབ་རྒྱལ་ཁབ་ཁག་གི་དབར་ལ་དམག་འཁྲུག་དེའི་སྐབས་སུ། ཨི་སི་རལ་གྱིས་ས་ཁུལ་དེ་སི་རི་ཡའི་དབང་འོག་ནས་དབང་འཛིན་བྱས་པ་ནས་བཟུང་། གོ་ལན་རི་རྒྱུད་ཀྱི་མ་ཇི་དལ་ཤམ་ས་གནས་འདིའི་མི་མང་ཕལ་ཆེ་བས་ཨི་སི་རལ་གྱི་ནང་ལ་ས་གནས་གྲོང་མིའི་ཐོབ་ཐང་ཡོད་ཀྱང་། ཨི་སི་རལ་གྱི་སྤྱི་འབངས་མི་སེར་དུ་ངོས་ལེན་རྩ་བ་ནས་བྱས་མེད་པ་རེད། ལགས་སེ། ནོར་བུ་བསམ་འཕེལ་ལགས། ད་ལྟ་ཧེ་ཟི་བོ་ལ་དང་ཨི་ཟི་རལ་བར་ལ་དྲག་ཟིང་བྱུང་དགོས་པའི་རྒྱུ་རྐྱེན་དང་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ག་འདྲ་འདྲ་ཅིག་ཡིན་རེད། ཚེ་རིང་དབང་མོ་ལགས། ལགས་རེད། ད་ལྟ་ཨི་ཟི་རལ་དང་ཧེ་ཟི་བོ་ལ་གཉིས་ཀྱི་དབར་ལ་ཡ་འཐབ་འཁྲུག་ད་ལྟ་བྱུང་བཞིན་པའི་གི་གནས་ཚུལ་འདིའི་གི་འབྱུང་རྐྱེན་འདི་སྔ་ལོ་སྤྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཨ་ནི་གྷ་ཛའི་ནང་ལ་ཡ་ཧ་མ་སི་སྒྲིག་འཛུགས་ཀྱིས་ད་ལྟ་ཨི་ཟི་རལ་གྱི་ཐོག་ལ་ཡ་གཏོར་རྒོལ་བྱས་པའི་རྐྱེན་གྱིས་དེའི་རྗེས་ལ་ཨ་ནི་འཕྲལ་དུ་ཨ་ནི་ཧེ་ཟི་བོ་ལ་སྒྲིག་འཛུགས་འདི་གིས་ཨ་ནི་གྷ་ཛའི་ནང་གི་པེ་ལི་སི་ཐན་བ་ཚོ་དང་ད་ག་ནང་བཞིན་ཁོང་ཚོའི་མཐུན་ཕྱོགས་ཡིན་པ་ཧ་མ་སི་སྒྲིག་འཛུགས་ལ་རྒྱབ་སྐྱོར་གྱི་ཆེད་དུ་ཡིན་ཟེར་བྱས་ཨ་ནི་ལེ་པ་ནན་གྱི་ས་མཚམས་ཀྱི་ཐོག་ནས་ཡང་ད་ལྟ་ཨི་ཟི་རལ་གྱི་ཐོག་དང་ཁོ་གཉིས་ཕྱོགས་གཉིས་ཀྱི་དབར་ལ་ཡང་འཐབ་འཁྲུག་དེ་འདི་ནས་འགོ་བཙུགས་པ་ཞིག་རེད། ད་འདུག་སེ་བལྟས་པ་ཡིན་ན་ག་རེ། ད་ལྟ་ཧེ་ཟི་བོ་ལ་དང་ཨི་ཟི་རལ་བར་གྱི་འཐབ་འཁྲུག་འདི་ཨ་ནི་གྷ་ཛའི་གནས་ཚུལ་འདི་དང་འབྲེལ་བ་ཡོད་པ་ལྟ་བུ་ཞིག་ཆགས་ཡོད། དེ་ཡིན་ནའི་དེ་འབྱུང་རྐྱེན་ཕར་ད་ལོ་རྒྱུས་ཀྱི་ཐོག་ནས་ཕར་དེད་པ་ཡིན་ན་རྒྱབ་ལྗོངས་དེ་དེ་ལས་གཏིང་ཟབ་པ་དང་རིང་བ་ཞིག་ཡོད་པ་ཞིག་རེད། ད་ག་རེ་ཟེར་ན་ཐོག་མར་རྩ་བའི་ད་ལྟ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨི་ཟི་རལ་དང་ཧ་མ་སི་གི་བར་ལ་འཐབ་འཁྲུག་རེད། ད་ག་ནང་བཞིན་སྤྱི་ཡོངས་ཀྱི་འཐབ་འཁྲུག་འབྱུང་རྐྱེན་འདི་ཚོ་ཚང་མ་ད་འབྱུང་ཁུངས་མཐའ་རུ་གཏུགས་པ་ཡིན་ན་1948་ཀྱི་ལོ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དང་ད་ག་ནང་བཞིན་ནུབ་ཕྱོགས་པའི་སྟོབས་ཆེན་རྒྱལ་ཁབ་ཁག་གི་རྒྱབ་སྐྱོར་གྱི་ཐོག་ནས་ཨ་ནི་སྐབས་དེ་དུས་དབྱིན་ཇིའི་དབང་སྒྱུར་འོག་ཡོད་པའི་པེ་ལེ་སི་ཐན་གྱི་ས་ཐོག་འདིའི་ཐོག་ལ་ཨི་ཟི་རལ་གྱི་རྒྱལ་ཁབ་དེ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་ཟི་རལ་དང་ཨ་རབ་ཀྱི་རྒྱལ་ཁབ་ཁག་བར་ལ་ཡང་དམག་འཁྲུག་ཨ་ནི་མུ་མཐུད་ནས་བྱུང་བྱས་ཕན་གང་དེ་འདྲ་གི་གནས་ཚུལ་རིམ་པ་བྱུང་ཡོད་རེད། ནས་དམག་འཁྲུག་དེ་ཚོའི་མཇུག་འབྲས་འདི་ལ་ཡང་ཨི་ཟི་རལ་གྱིས་ནི་པེ་ལེ་སི་ཐན་གྱི་ད་ལྟ་མཐའ་འཁོར་དུ་ཡོད་པའི་ཨ་རབ་ཀྱི་རྒྱལ་ཁབ་མང་པོ་ཅིག་ནས་ཡང་ས་ཁུལ་དེ་ཚོ་རིམ་པས་དབང་འཛིན་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་མཇུག་འབྲས་དེ་ད་རེས་ད་ལྟ་གཟའ་འཁོར་སྔོན་མའི་ནང་ལ་གནས་ཚུལ་བྱུང་སའི་ས་ཆ་དེ་གོ་ལན་རི་རྒྱུད་ཀྱི་ད་ལྟ་མ་ཇི་དལ་ཤམ་ཟེར་བའི་ས་ཆ་དེའི་འབྱུང་ཁུངས་དང་གང་ཅི་ཚང་མའི་ཐོག་ནས་ཡ་ད་འབྱུང་ཁུངས་གཙོ་བོ་དེ་ག་པར་ཐུག་གི་ཡོད་རེད་ཟེར་ན་ ད་འདས་པའི་གནས་ཚུལ་བར་ཐག་རིང་པོ་མ་ཕྱིན་པ་བྱས་1967གྱི་ལོ་ལ་ཡ་ཨི་ཟི་རལ་དང་ཧ་མ་སི། ཨི་ཟི་རལ་དང་ཨ་ནི་པའི་ཨ་རབ་ཀྱི་རྒྱལ་ཁབ་གཙོ་བོ་ད་དེ་དུས་ཨི་ཇིབ་དང་ཇོར་ཌན། སི་རི་ཡ་གིས་གཙོས་པའི་ཨ་རབ་ཀྱི་མཐུན་ཕྱོགས་རྒྱལ་ཁབ་ཁག་དང་ཨི་ཟི་རལ་བར་ལ་དམག་འཁྲུག་བྱུང་བའི་སྐབས་དེ་དུས། ཨ་ནི་ཨི་ཟི་རལ་གྱིས་ད་ལྟ་སི་རི་ཡ་གི་གོ་ལན་རི་རྒྱུད་ས་ཁུལ་འདི་དང་ཨ་ནི་ཨི་ཇིབ་ཀྱི་གྷ་ཛ་ལུང་གཤོང་དང་ད་ག་ནང་བཞིན་ས་ཁུལ་དེ་གའི་དབང་འཛིན་བྱས་པའི་གནས་ཚུལ་འདི་ནས་འབྱུང་རྐྱེན་ད་དེ་འདི་འདྲ་ཞིག་བྱུང་བ་ཅིག་རེད། ཡིན་ནའི་ད་ཧ་མ་སི་ཧེ་ཟ་བོ་ལ་གི་སྒྲིག་འཛུགས་འདི་དང་ད་ལྟ་ཨི་ཟི་རལ་བར་ལ་འཐབ་འཁྲུག་འདིའི་འབྱུང་རྐྱེན་གཙོ་བོ་དེ་ཧེ་ཟ་བོ་ལ་ཟེར་སྒྲིག་འཛུགས་འདི་ཨ་ནི་ཨི་ཟི་རལ་གྱིས་1981གི་ལོ་ལ་ཡ་ཨ་ནི་ལེ་བྷ་ནོན་གྱི་ཐོག་ལ་ཡ་བཙན་འཛུལ་བྱས་པའི་རྐྱེན་གྱིས་ཨ་ནི་ཨི་རན་གྱི་ད་ལྟ་གསར་བརྗེའི་སྲུང་དམག་ཟེར་ཡ་སྒྲིག་འཛུགས་འདི་གིས་ཨ་ནི་ཧེ་ཟ་བོ་ལ་དེ་སྒྲིག་འཛུགས་འདི་གསར་འཛུགས་བྱས་བྱས་ཨ་ནི་ད་ལྟ་ཨི་ཟི་རལ་གྱི་དཔུང་དམག་ལ་ཡ་ཁ་གཏད་འཐབ་རྩོད་བྱེད་ཡ་གི་ཆེད་དུ་སྒྲིག་འཛུགས་འདི་གསར་འཛུགས་བྱས་པའི་གི་འདི་འདྲའི་སྒྲིག་འཛུགས་ཅིག་རེད། ཨ་ནི་དེ་ནས་བཟུང་ཅིག་1982གི་ལོ་ལ་སྒྲིག་འཛུགས་འདི་གསར་འཛུགས་བྱས་པ་ཞིག་རེད། ཨ་ནི་དེ་ནས་བཟུང་ཅིག་ད་ཧེ་ཟ་བོ་ལ་དང་ཨི་ཟི་རལ་བར་ལ་ཡ་འཐབ་འཁྲུག་འདི་མུ་མཐུད་བྱུང་བའི་འདས་པའི་ལོ་རྒྱུས་ཀྱི་འབྱུང་ཁུངས་བྱས་པ་ཡིན་ན་འདི་འདྲ་ཅིག་རེད་ལགས། ལགས་སེ། ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན།